ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། འདི་གུར་འདི་ནང་ལ་རོ་བ་ད། ལོ་གསར་བཏང་སྟེ་ཤི་ར་ད་ལོ་གསར་གྱི་ལས་རིམ་འདྲ་བོ་ཞིག་རེད་ཤི་ར་དེ། ཨ་ནི་གྲ་སྒྲིག་ག་འདྲ་འདུག་ངས་སྟོན་དགོས་རོ་བ་ཚང་མ་ལོ། ཡ་ཡ། ཨ་ནི་ད་ངས་སྟོན་དགོས་བ་ཚང་མ་ལོ། སྤྲོ་པོ་ཡོང་རེ་བ་ཡོད། ཡ་བཀྲ་ཤིས་བདེ་ལེགས་ཚང་། ཡ་ད་དེ་འགྲོ་དགོས་རོ་བ་ད་དང་པོ་དེ་ག་རེ་བུ་རི་རེད། ཨ་མ་དེ་འགྲིག་པ་རེད་ཤག་དེ་མེ་བཏང་ཡ་དོ། འགྲིག་པ་དེ་དོ། མེ་ཡོད་དྲོ་ཡོད་རོ་བ་གུང་ག་རེད། ད་དེ་ཅ་ལག་དེ་ཚོ་རྙིང་པ་རེད་དེ་ལྟ་ལ་ལྟ་ཨེར་ག་ད་ལོ་མང་པོ་ཞིག་འགྲོ་ཚར་སྐྱོ་རེད་ཤག་གུ་དེ་རྙིང་པ་དེ། ཡ་ཨ་ནི་དེ་ལྟ་ག་ཅིག་ཧྲབ་རེད་ཤག་འདི་ག་རེད། ལུག་གལ། ལུག་ལ་སྐྱེ་རོ། འདི་ཅ་ལག་ལུག་ར་ལུག་ལ་སྐྱེ་ཤག་དེ། ལུག་གལ་ས་ད། ཨོ་དེ། ད་གཙུག་གདན་ཅིག་བཏིང་ཤག་འདུག་དེ། ད་འདི་ཚང་མ་ང་ཚོ་འདི་འབྲོག་པ་གི་ཐག་སྐྱོར་ད་འདི་བལ་ཨོ་རི་ཇི་ནལ་རེད། འདི་ག་རེད་འདི་ན་ག་རེད། ད་འདི་གཡག་ལ་ད་གཡག་དང་འདི་ཚོ་ལ་སྐྱེ་རེད་ད་འདི་ཚོ་ལ་ར་འབྲུ་དང་འདི་བླུགས་ཤག་ཟེར་རེད་དེ་ཅི། དེ། འདི་ཐག་སྐྱོར་ད་འདི་ག་འདྲ་ཡག་པོ་ཐག་ཤག་འདུག་ཡ་ད་ངས་སྟོན་གོ་ནང་ལོགས་གུར་ནང་ལོགས་འགྲོ་གོ་ར་ལོ་གསར་བཏང་དེ་ཤག་ལ། བཀྲ་ཤིས་བདེ་ལེགས། ནས་ད་གུར་ནང་དུ། ད་སྟོན་གོ་ལོ་གསར་ལ་ག་རེ་ག་རེ་འདུག་སྟོན་གོ་ལོ། ཡ་ལོ་གསར་ལ་བལྟས་ད། ལུག་མགོ། ལུག་མགོ། ལུག་མགོ་ད་དེ་རེད། ཨ་ལས་ལུག་མགོ། ལོ་གསར་གྱི་ལུག་མགོ། ཡ་ལོ་གསར་གྱི་ལུག་མགོ་དེ། ལུག་མགོ་དེ་རེད་ད་ལོ་གསར་གྱི། ལུག་མགོ་རེད་བ། རེད་ལ། ལོ་གསར་གྱི་ལུག་མགོ། ལུག་མགོ། ཨ་འདི་ཐུད་དེ་ཐུད། ཨ་མ་ཐུད་དེ་འདུག་ཨ་འདི་མོག་མོག་དང་ད་དེ། ཆང་སྐོལ་འདུག་ད་དེ་ཤ། ཤ་ལུ་ཤ་རུམ་ཟ། ཤ་ལུ་ཤ་རུམ། ཤ་ལུ་དང་ཤ་ལུག་དེ་རེད་ད། ཤ་ལུག་འདི་ག་རེད། ཤ་ལུ་ཤ་རོག་ཤ་ལུ་ཤ་རོག་ཤ་རོག་ཤ་རོག་ཤ་དང་སྲན། རྩམ་ཁུག་རེད་རྩམ་ཁུག་འདི་ག་རེ་ཞིག་ཨ་མ་དེ་ཆང་སྐོལ་ཐོངས། དགུ་ཐུག་རེད་ཞུ་ཆང་སྐོལ་མ་འདུག་ད་དགུ་ཐུག་དགུ་ཐུག་ལོ་གསར་གྱི་དགུ་ཐུག་རེད་ད་དེ་འདི་ལོ་གསར་བཏང་འདུག་ཨ་མ། ཚང་མ་བཀྲ་ཤིས་བདེ་ལེགས། ཡ་ནི། ད་ལོ་གསར་སྐྱིད་པོ་བཏང་འདུག་ད་ཚང་མ། ང་ཅི། ཀརྨ་སོ་པ། ཀརྨ་སོ་པ་ག་ནི་དང་རང་བྱང་ཐང་ཧང་ལེན། བྱང་ཐང་ཧང་ལེན་ནས་ཡོད། ཨོ་ཡ་ད་ཞུ་ད་འདི་ག་རེད། འདི་གང་། གང་ས་ནས། ད་ཁྲི་རིང་པོ་ཞུ་འདུག་ད། སྐེ་དཀྲིས། སྐེ་དཀྲིས། སྐེ་དཀྲིས་རེད་ས་ད་འདི་ག་རེད། འདི་མེ་ལྕགས། མེ་ལྕགས་དེ་ག་རེ་བརྩི་དགོས་འདུག་ད། འདི་ཁ་ཤོ། འུར་རྡོ། ཨ་མ་འུར་རྡོ་དེ་རྙིང་པ་རེད་ཤག་ད་རོ། ད་ཡ་ཡུ་གྱོན་ཤག་དེ། འདི་གུར་ནང་ལ་རོ་ཨ་ནི། ལོ་གསར་ག་འདྲ་བཏང་གི་ཡོད་མེད་ད་རོ། ལོ་གསར་ལ་གྲ་སྒྲིག་ག་འདྲ་ཡོད་མེད་ཁོ་ཚོ་གྲ་སྒྲིག་བྱས་ཤག་རོ། བྱང་ཐང་དེ། མི་མང་དེ་ཚོ་གི་གྲ་སྒྲིག་བྱས་ཤག་ཨ་ནི་ཧ་ལས་པ་ཡག་པོ་འདུག་ཡ་ཡ་ནི་ཚང་མ་ལ་སྤྲོ་བོ་བྱུང་ཡོད་རེ་བ་ཡོད། བཀྲ་ཤིས་བདེ་ལེགས། དབུ་མིང་ག་རེ་ཡིན། དེ་མིང་ལ་ཀརྨ་བཀྲ་ཤིས། ཀརྨ་བཀྲ་ཤིས་ག་བ་ཡིན་ན། བྱང་ཐང་ཧན་ལེ། བྱང་ཐང་ཧན་ལེ་ཁོ་རང་ཡིན་ན། ཡ་དེ་དབུ་ཡོད་གྱོན་འདུག་ད་ཁོང་ཚོ། ཡ་ཡ་ཡ་དབུ་ཁ་ཅིག་གུར་འདི་ཡིན་ད་ལྟ། ཨོ་ད་ངས་ད་ལྟ། འདི་གུར་ཚང་མ་ག་རེ་བ་ཅིག་འདི་བོད་པ་གཞིས་ཆགས་ཚང་མ་ཡོད་རེད། རེད་དེ་ཡོད་རེ་བོ་བཅུ་དེ་ད་ལྟ་བོད་པ་གཞིས་ཆགས་ག་ཅིག་རེད། ཨ་ལེ་དེ། འདི་གུར་མང་པོ་འདུག་འདི་ཚང་མ་བོད་པ་གཞིས་ཆགས་ག་ཅིག་རེད་ར་བ། ད་ལྟ་ངས་གཅིག་སྟོན་སོང་བ་འདི་གུར་འདི་ར་བ། འདི་ནང་ལ་ལོ་གསར་གྱི་ལས་རིམ་ཚུགས་ཤག་ར་བ། ཧ་ལས་པ་གི་གྲ་སྒྲིག་ཡག་པོ་འདུག་ལོ་གསར་ལ་ག་འདྲས་བཏང་གི་ཡོད་མེད་གཞས་དང་ཨ་ནི་ནང་ལོགས་གྲ་སྒྲིག་ཚོ་ཧ་ལས་པ་ཡག་པོ་འདུག་ད་འདི་ཚོ་ཚང་མ་བྱང་ཐང་གི་འདི་རེད་ཤག་ར་བ། ད་བོད་པ་སྐྱབས་བཅོལ་གྱི་ར་བ། ད་བོད་པ་སྐྱབས་བཅོལ་གྱི་གུར་འདི་ཚོ་དེ་ག་འདྲ་ཡིན་འདུག་ད་བོད་རྒྱལ་དར་བཙུགས་འདུག་ཧ་ལས་པ་གྲ་སྒྲིག་ཡག་པོ་འདུག་ད་འདི་ཨ་མ་ཆུ་ལེན་སླེབས་ཤག་ཆུ་ཡག་པོ་འདུག་ཨེ། གད་མོ་ཞིག་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ད་གར་བྱང་ཐང་ཧ་ལས་ཡིན་པས། མའི་ད་དེ་གུར་འདི་ཚོ་ག་འདྲ་འདུག་ཧ་ལས་པ་ཡག་པོ་འདུག་ད་དེ་ངས་འདི་གུར་ན་ཅིག་སྟོན་དགོས་ད་འདི་ན་ག་རེ་འདུག་ད། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཡ་ད་ཚང་མ་ག་བ་དེ་ད་ག་རང་ཡིན་པས་བྱང་ཐང་ཧང་ལེ། རེད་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 བྱང་ཐང་ཧང་ལེ་རེད། ཨ་ལེ་ད་དེ་ཆས་གོས་དཔེ་ཡག་པོ་གྱོན་འདུག་ད། གྲ་སྒྲིག་དཔེ་ཡག་པོ་འདུག་ཡ་ཡ་འདི་ད་ལྟ་དེ་གུར་ཡོད་སྐྱོ་ཚང་མ་བོད་པ་ཚང་མ་ཞིག་རེད། ཨ་ལེ་ཧ་ལས་པ་ཡག་པོ་འདུག་ཡ་ཡ་ཡ། ད་དེ། ད་འདི་ལ་ག་ལེ་རེད། སྐྱོགས་ལ་སྐྱོགས། སྐྱོགས་ཁོ་རང་། ཨ་མ་དེ། ཟངས་སྐྱོགས། ཟངས་སྐྱོགས་རག་སྐྱོགས། ཨོ་ཟངས་སྐྱོགས་རག་སྐྱོགས་ད་དེ། རག་སྐྱོགས་རེད། ཆེ་བོ་ཞུ་འདུག་དེ། ཨ་མ། ཨ་མོ་མོ་ཁོ་ཚོ་པགས་ཟ་དེ་ཤ་མོ་མོ་ཁོ་ཚོ། དེ། ཅི་ལུག་ཅེ་པགས་ནང་ལ་ཅི་ཅི་རེད་དེ་ན་ཞོ་དང་། ཡོ་ལུག་ཞོ་རྩམ་པ་དང་ཕྱུ་ར་དང་། རྩམ་པ་དང་ཕྱུ་ར་དང་མར་དང་འདི་ར་ཨ་ཡོ་ཡོ་ཡག་ཡག་དང་འདུག་འདི། ཨ་མེ་པགས་ཡོད་སོ་དེ་ཤ་དེ། མེ་པགས་ཡོད་ཚུལ་དེ་ཤ། མེ་མིང་ཅི། མེ་མིང་ལ་ཅི། ཨ་ལེ། མེ་མིང་ལ་བསྟན་པ་ཡན་པ་ཡིན་ས། ཡ་མེ་དང་དེ་ད་པགས་ཚིག་འདུག་ད། ཡ་ཞོ་བཏུང་ཡོད་ཟིག་ཡ་ད་དེ་ཅི་རེད་ཤ་སྐམ་པོ། ཤ་སྐམ་པོ། ཨ་མ་ད་ཤ་སྐམ་པོ་རེད་ཟེར་ཏེ། ཡ་ཐུགས་རྗེ་གནང་། ཡ། ལགས་སོ། ད་ཤ་སྐམ་ཅིག་ཟ། ཤ་སྐམ་པོ་རག་ས། ད་ཤ་སྐམ་པོ་འོད་ཞིམ་པོ་འདུག་ཤ་སྐམ་པོ་འོད་འདུག་ད་ཡ་ཡ་ད་ཡང་གཞན་པ་གུར་སྟོན་དགོས་ལོ། དེ་གུར་གཞན་པ་དེ་འདུག་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་དེ་རྨོ་མོ་ག་སུ་དུས་ད། རྨོ་མོ་ཉི་མ་ལ་བསྡད་དུས་རེད། ཡ་རྨོ་མོ་ཉི་མ་ལ་བསྡད་དེ་ད་ལུས་ལུས་ཕྱིན། ཡ། སྟག་གི་ཧྲབ་ཅིག་གར་སུ་ད། ཧྲབ་རྙིང་པ་ཞུ་རེད་ཤག་ད་དེ། ཡ་བཀྲ་ཤིས་བདེ་ལེགས། ཨ་དེ་གུར་ནང་གི་ཅིག་སྟོན་དགོས་རོ། ཡ་ག་ནང་གི། ད་གྲ་སྒྲིག་ཡག་པོ་འདུག་ག་ད་གྲ་སྒྲིག་ཟིན་མི་འདུག་བྱང་ཐང་ག་ན་ཡིན་ན། བྱང་ཐང་ཧང་ལེ། ཧང་ལེ་ཁོ་རང་ཡིན་ནས། ཡ་ཡ་ཡ། སྤོ་བོ་མིང་ལ་ཅི། མིང་ལ་ཚེ་རིང་བཀྲ་ཤིས་ཡིན། ཚེ་རིང་བཀྲ་ཤིས་ཡིན་ནས། ཡ་ཡ་རྨོ་མོ། སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་། ཡ་རྨོ་མོ་མིང་ཅི་ཡིན། ཉི་མ་སྒྲོལ་མ། ལའོ། ཉི་མ་སྒྲོལ་མ། ཉི་མ་སྒྲོལ་མ། ཡ་ཡ་ད་གྲ་སྒྲིག་ཡག་པོ་འདུག་ག་ད་དེ། ང་བྱང་ཐང་སུམ་མདོ་ནས་ཡིན། ཨ་ལེ། ལའོ་བྱང་ཐང་སུམ་མདོ་ཡིན་ང་། ལགས་སོ། ཡ་བཀྲ་ཤིས་བདེ་ལེགས། ད་དེ་གུར་དེ་ག་བ་ག་ཅིག་རེད། བྱང་ཐང་ག་བ་ག་ཅིག་སྐོར་ཚོགས། བྱང་ཐང་ཧན་ལེ། སྐོར་ཚོགས་ག་ཅིག་ཧན་ལེ་ཁོ་རང་ཡིན་ས་དེ། བཀྲ་ཤིས་བདེ་ལེགས། བདེ་ལེགས། ད་དེ་ཁོང་ནས་ཁོ་རང་སྐྱེལ་བ། སྐྱེལ་བ། ཨོ་ཨོ། འོ་མ་གཏོང་བ། ཡ་ཡ་ཡ། འགྲོ་ཡོད་ད། ཡ་ཡ་ཡ་ད་ཞུ་དོ། ཡ་ད་གཅིག་སྟོན་དགོས་ར། དེ་ལ་གྲ་སྒྲིག་ཡག་པོ་འདུག་ད་དེ། ད་འདི་ཚང་མ་འབྲོག་པ་གི་བཟོས་སྐྱོར་འདུག་ར། ད་ད་ལྟ་འདི་གུར་ཡོད་སྐྱོར་ཚང་མ་འདུག་བོད་པ་ག་ཅིག་རེད་ཤག་ར། དེ་བོད་པ་སྐྱབས་བཅོལ་ཡོད་མཁན་འདི་ཚོ་ག་ཅིག་ར། བྱང་ཐང་ཧང་ལེ་ད་ད་ཡོད་ར། ས་ཁག་དགུ་ཡོད་ར། དེ་གུར་མང་པོ་སྤུག་ཤག་དོ། ད་འདི་གུར་ན་གཅིག་འགྲོ་དགོས་ར། དེ་དཔེ་བླུག་ས་ག་འདྲ་འདུག་ད་དེ། བོད་རྒྱལ་དར་ཅིག་བཙུགས་ཤག་དེ། འོ་ཡ། དེ། བལ་དེ་པགས་པོ་རེད། པགས་པོ་ལུག་བལ། ལུག་གི་པགས་པོ་རེད་འདུག་ད་དེ། དེ་དེ་ལྷམ་གོག་བཟོ་རྒྱུ་རེད་ཤག་དེ། ག་འདྲ་ཡག་པོ་བཟོས་ཤག་ད་ངའི་འདྲ་བོ་འདྲ་བོ་རེད་དེ། ང་གྱོན་དོ། འདི་རུ་འདི་བུ་མོ་བ་ཅིག་རེད། ཨ་ནི་འུར་རྡོ་དེ། འུར་རྡོ་ཕྱི་མའི་གུ་དེ་ལམ་ད་འདི་རེད། དེ་སྟག་ག་ཅིག་གྲོགས་རེད་དེ། དོ། འདི་སང་ལུག་ས་རེད་དེ། འདི། ག་འདྲ་ཡག་པོ་བཟོས་ཤག་ད་འབྲོག་པ་ཁོ་རང་མིག་བཟོས་རྒྱུ་རེད་དོ། འདི། ཧྲབ་དང་ད་ཨེར་ཀ་དང་དེ་སྟག་ག་ཅིག་ལྕགས་ཚན་དང་མང་པོ་འདུག་ད། ཡ་ད་དེ་ལ་གཅིག་ཏུ་ཡང་ངས་སྟོན་དགོས་ལོ། ཚང་མ་ལོ་ཡ། ཡ་ད་འདི་ཚོ་ག་རེད། སྨན་རེད། ཨ་མ་དྲི་མ་ཞིམ་པོ་ཞིག་འདུག་ད་འདི་ཚོ། སྨན་སྣ་རེད་ས་དེ། སྨན་བཟོ་ཡ་གི་ད་འདི་ཚོ་རེད་དེ། ད་འདི་འདུག་སྨན་ག་ཅི་རེད་ཤི། སྨན་སྣ། སྨན་བཟོ་ཡ་ག་ཅི་རེད་དོ། འདི། ད་མང་པོ་འདུག་སྨན་དེ་རང་དུང་ནས་བཟོ་དགོས་ཀྱི་རོ། ཧ་ལས་བ། སྨན་བཙག་ཡ་དང་ད་དེ། ཡ་ཡོད་དུ་ད། ཨ་ཙི་པོ་ར་སྨན་བཟོ་ཡ་གི་ལག་ཆ་རེད་ཤག་འདི། སྨན་ཁུག་དེ་ཚོ་དེ། སྨན་ཁུག་དེ་ད་སྨན་ལོགས་ཀ་ལོགས་ཀ་ལོགས་ཡོད་ར་དེ། སྨན་དུ། དེ་སྨན་བླུག་ཡ་གི་ཐུར་མ། རེད་དོ། པགས་པ་ཞུ་བཏིང་འདུག་བ། འདི་ག་རེ་ག་ཅི་རེད། ལུག་ག་ཅི་རེད། ལུག་ག་ཅི་རེད། ལུག་ག་ཅི་པགས་པ་ག་འདྲ་བཏིང་ཞིག་འདུག་ཞུ་ནས་ཞིག་བསྡད་འདུག་ད་ཉི་མ་ལ། གནམ་གཤིས་ག་འདྲ་ཡག་པོ་འདུག་དེ། དེ། ད་དངོས་གནས་བོད་སླེབས་རྒྱུ་འགྲོ་འདུག་ད་དེ་བོད་རྒྱལ་དར་ཞིག་བཙུགས་རོགས། འོ་ད་དེ་ནི་ཉི་མ་གཅིག་ང་ཚོ་སྐྱིད་པའི་ཉི་མ་ཤར་གྱི་རེད་ད། ཉི་མ་གཅིག་དེ། འདི་འདྲའི་དུས་ཚོད་སླེབས་ཀྱི་རེད་ད་རོ། ཡ་ཡ་ད་དེ། ད་ངས་གཞན་པ་སྟོན་དགོས་ཡང་། འདི་ད། ཨ་མ་གུར། ད་རྙིང་པ་ཞུ་རེད་ཤག་ཅ་ལག་དེ་ཚོ། ཨ་མ་དེ། རྟ་སྒ་རྟ་སྒ་རེད་ཤག་དེ། རྟ་ཡི་སྒ་རྙིང་པ་ཞུ་དོ། རྟ་སྒ་གཡག་སྒ། ཨ་མ་དེ། རྟ་ཕོ་ར་དང་ད་མང་པོ་ཞིག་དེ། ག་འདྲ་ཡག་པོ་བཟོས་ཤག་ར་འབྲོག་པ་མི་འདི་ཚོ་དེ། དངོས་གནས་ཁོ་ར། ཨེ་ཀ། སྐད་ཡག་པོ་འདུག་ཡ་ཇུ་ལེ། དེ་ག་ནས་ཡིན། དེ་བོ་དེ་ཀྱང་སྐོར་ཚོགས་ནས་ཡིན། ཡ་ད་དེ་གུར་དེ་ག་བ་ག་ཅི་རེད། སེབ་བྱང་ཐང་ལེ། སེབ་བྱང་ཐང་། ཨོ་ལེ། Student ཨ་ལེ། Association། ད་ཁོང་ཚོ་གྲ་སྒྲིག་ཡོད་དུས་ད་དེ་གུར་ག་འདྲ་ཡག་པོ་ཕུབ་ཤག་ཡ་ཡ་ཡ། ཡ་ཇུ་ལེ། ཇུ་ལེ་ཇུ་ལེ། ཚང་མ་ཇུ་ལེ། འདི་གྲ་སྒྲིག་ཡོད་དུས་ད། ཁོང་ཚོ་གུར་ཕུབ་བསྡད་དོ། དེ་ཁོང་ཚོ་འདི་རེད་ཤག Student Association འདུག་ཉུང་མ་ག་ཅི་རེད་ཤག་བྱང་ཐང་ཉུང་མ་ཡོ། ཡ་ཡ་ཡ་ད་དེ། ཨོ་ད་དེ་གུར་ན་མི་མི་འདུག་དེ་ལ། དེ་ཡོད་ངོ་ཡ་ག་ཅི་དེ། འདི་ལ་ཤོ་རྒྱག་དེ་ཞིག་ད་ངས་སྟོན་དགོས། དེ། ཇུ་ལེ། ཡ་ད་ཤོ་རྒྱག་འདོད་རེད། ཡ་ཡ། ཨ་མ་སློག་པ་ཡོད་གྱོན་ཤག་སློག་པ་དྲོ་པོ་ཞིག་གྱོན་འདུག་ག་ཨ་ལེ། སློག་པ་དྲོ་པོ་ཞིག་གྱོན་འདུག་ག་ཨོ་ཡ། ཞྭ་མོ་དེ་ག་རེ་ཡང་ཞྭ་མོ་ཅིག་གྱོན་ད་ཡ། ཞྭ་མོ་ཞྭ་མོ་དེ་ཡིན་རེད། ཨལ་པ། ཝ་ཤ་རེད། ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ། ཨོ་ཡ། ཝ་མོ་ག་ཅིག་ཨོ་རི་ཇི་ནལ་རེད། ཝ་མོ་ག་ཅིག་དེ། ད་ལབ། དེ་ཝ་ཡོད་གྱོན་འདུག་ད། ཨོ་ཡ། ད་ཤོ་སུ་ཐོབ་སོང་། ཐོབ་མ་ཚད་དང་། ཤོ་གཏོང་ཐོབ་མ་སོང་། རག་མ་སོང་ད། ཨ་ལེ་ཡ་ཡ་ཡ། ད་ཤོ་རྒྱག་ཡོད། ཡིན་ད་ཡ། ཤོ་བཤད་ད་ཡ་མོ། ཡིན་ཀ་ས་ལ་བཙུགས་བསམ་པ་གནམ་ལ་འགྲོ་ཟེར་ཏེ་རྒྱལ་སྤྱི་མ་ནས་ད་ཡོད་མ་རེད་ད། རྒྱལ་ཆགས་ས་རེད། རྒྱལ་ཆགས་མ་ཕམ་ཤག་མ་རེད། རྒྱལ་ཆགས་མ་ན་ཕམ་ཤག་ཡོད་མ་རེད་ད། ཡིན་སོང་ས། སྲིད་པ་འགྲོ་གི་གཅིག་ལ་བྱུང་ད་ཇོ་ལ་ཁུར་གི་གཅིག་ལ་བྱུང་ཟེར་ད། དུ་ད་པ་ནི་ཡོད་མ་རེད། དེ་བཙུགས་ས་ཡོད་དེ་ཚོ་པ། ཇོ་ལ་རྒྱན་ན་རྒྱན་ཡོག་མ་ན་དུ་ཡེ་ཡོག་མ་རེད། ཡོག་མ་རེད། ཆུ་དེ། ཡ་བཀྲ་ཤིས་བདེ་ལེགས་མེ། ཇུ་ལེ། མེ་ག་ནས་ཡིན། ང་དཀར་རྒྱམ་ནས། དཀར་རྒྱམ་ཟེར་ན་ག་ནས་རེད། མེ། ལ་ལོག་སའིཌ། ལ་ལོག་ད་མེ་ལ་ལོག་སའིཌ་ཐག་རིང་པོ་ཞེ་པོ་སླེབས་འདུག་མེ་ཅི་ཟོས། མེ་ཆ་ལི་ཟོས་ད། ཆ་ལི། ཨ་ལེ་མེ་ཨིན་འདྲ་རེད་ཆ་ལི། ཨ་རེད་རེད། འདི་མེ་ཨིན་འདྲ་ཟོས་ཏེ་ཤ་དེ། འདུག་ད་མེ་ག་འདྲ་ཟོས་ཏེ་ཤ་ད་དེ། ཨ་མ། ཨ་དེ་འདྲ་ཟོས་རེད། མེ་ཡག་པོ་བཟོས་ཡོད་ད། ཨ་ལེ། ད་འདི་རི་བོ་གུར་བཟོས་རེད། འདི་གུར་པུ་ར་བཟོས་ནས། ད་གུར་དང་པུ་ར་མེ་གི་བཟོས་ཤག་དཔེ་ཡག་པོ་བཟོས་ཤག་མེ་ས་ལ་ལོག་ནས་ཡིན་ས་ཀ། ས་ལ་ལོག་ཡིན། ཡ་ཡ་ཡ། ཡ་ད་དེ། འདི་ཚོ་ཚང་མ་ལ་དྭགས་ཀྱི་རེད་ཤག་ད། ལ་དྭགས་ཀྱི་གྲ་སྒྲིག་ག་འདྲ་འདུག་ད། ཡ་ཇུ་ལེ། ཡ་ག་ནས་ཡིན། ཨ་མ་ཁྱེད་ཚོ་ག་ནས་ཡིན། དཀར་རྒྱམ་ནས། ནས་འབྲོག་པ་དགའ་སྟོན་བཏང་ས་ནས། ཨ་ལེ་དཀར་རྒྱམ་ནས། ཨོ་ལེ། ལ་ལོག་སའིཌ། ཨོ་དེ་ད་ཨ་མ་ཁོང་ཚོ་དེ་གྲ་སྒྲིག་ཞུ་འདུག་ཡ་ཇུ་ལེ། ཡ་ཇུ་ལེ། དེ་ནས་སྤོ་བོ་མིང་ལ་ཅི་ཡིན། ཚེ་དབྱངས་དོན་གྲུབ། ཚེ་དབྱངས་དོན་གྲུབ། ད་དེ་སྤོ་བོ་གྲ་སྒྲིག་ག་འདྲ་དེ། དེ་རྩམ་པ། རྩམ་པ་རེད། ཁོང་ཚོ་རྩམ་པ་ཅིག་བླུགས་རོ། འདི་ཅི་རེད། ཐུག་པ་རེད། ཐུག་པ་བསྐོལ། རྩམ་ཐུག་རྩམ་ཐུག་རྩམ་ཐུག་ཅིག་བསྐོལ་ཞིག་ད་མེ་ག་རེ་བཏང་སྟེ། འབུད་པ་ཅིག་རྙེད་རེད། འདི་ད་ཆུ་ཅིག་བསྐོལ་རོ། འབུ་ཇ་བཏབ་སྟེ། ཇ་ཞིག་བཏབ་དོ། འདི། ད་གྲ་སྒྲིག་དཔེ་ཡག་པོ་འདུག་ད། བཟང་། ང་བྱང་ཐང་སུམ་མདོ་ནས་ཡིན་ད། ཨོ་སུམ་མདོ་ནས། ཡ་ཡ་ཡ་ཡ། ཡ་མ་མོ་ཇུ་ལེ། ཨ་དེ། ཡ་སྤོ་བོ་མིང་ལ་ཅི་ཡིན། ངའི་མིང་ལ་བསྟན་འཛིན་རྣམ་རྒྱལ། བསྟན་འཛིན་རྣམ་རྒྱལ། ལ་ལོག་ནས་ནས། ང་ལ་ལོག་ནས། དཀར་རྒྱམ་ནས། ཨོ་དཀར་རྒྱམ། ཡ་ཡ་ད་ཀློག་པ་གྲོགས་པོ་གྱོན་འདུག་ག། ཡ་ད་ཆེན་ཆེན་རེད། ཞྭ་མོ་དེ་མིང་ལ་ཅི་རེད་ཞྭ་མོ། འདི་ཞྭ་མོ་དེ་མིང་ལ། འདི་ལ། ཨོ། འདི་ལ་ཏི་བི་ཟེར་གྱི། ཏི་བི་ཟེར་གྱི། ཡ་དེ་འདི། འདི་ལ་ཡོག་ཏོ་ཟེར་གྱི། ཡོག་ཏོ། ཨོ། ཡ་ཡ་ཡ། ད་དེ་འདི། རེ་བོ། རེ་བོ། ཨ་ནི་དེ་ད་འདི་པོ་ར་བཟོ་རྒྱུ་ནི། འདི་པོ་ར་སྤོ་བོ་བཟོས་ནི། དེ་ག་འདྲ་ཡག་པོ་བཟོས་ཤག་དེ། འདི་པོ་ར་དེ་ཁོང་ཚོ་བཟོ་རྒྱུ་རེད། ག་འདྲ་ཡག་པོ་བཟོས་ཤག་དེ། ཡོག་ལམ། ཡོག་ལམ་རེད་པ། ཨ་ལེ་ལོ་ལོ། འདི། འདི་ད་ག་རེད། གཡག་ལ་ཀ་ཡེ་རེད། གཡག་ག་ལ། གཡག་ད་ཀ་ཡེ་རེད། ད་ག་ལ། ཨོ་ད་ག་ལ། ཕ་ཆོ་འདི། ཕ་ཆོ་འདི། གློ། ཅི་ཟེར་ད་གློ་གོ་རེད་གློ་གོ། གློ་གོ་རེད། གློ་གོ། གློ་གོ་ཆེ་ཟེར་བ། གཡོག་གར་ཟེར་རེད་བ། གཡོག་གར། ཨོ་ཡ། ད་ཡང་སྤོ་བོ་འདི། དེ་གོ་ལུག་རེད། ལུག་ལ་ཀ་ལེ་ལུག་ག་ལ། ལུག་ལ་ལུག་ག་ལ། ད་འདི། དེ་འབོ་རེད། འབོ། འདི་ཚོ་གཉིས་ཀ་གཡག་རྔ་མ་དཀར་པོ་དང་ནག་པོ། ད་དཀར་པོ་ནག་པོ། དེ་ནི་འུར་རྡོ་རེད་དོ། འདི་དཀར་པོ་རེད། འདི་དཀར་པོ། འདི་དཀར་པོ་རེད། འདི་འུར་རྡོ་ཆེ་མེད་དགོས་རེད། འདི་ཁུ་ལུ་རེད། ཉག་ག་དེ། དེ་ཉག་ག་རེད། འདི་ཉག་ཏོ། ཉག་ཏོ་རེད་པོར་ཏོ། ཁུ་ལུ། ཁུ་ལུ། དེ་ཁུ་ལུ་རེད་ད་དེ། འདི་བཟོ་བ་རེད། འདི་བཟོ་བ། དེ་འབོ་ད་འདི་ནང་ལ་ག་རེ། འདི་ནང་ལ་འོ་མ་བྱོ་ཡ་རེད། འོ་མ་བྱོ་ཡ་རེད། འོ་ད་དེ་ར་དང་གཡག་དང་འོ་མ་བྱོ་ཡ། འོ་མ་བྱོ་ཡ་རེད། འདི་དེ་ཆེ་ཆུང་འདི་འབོ། འབྲུ་བཏབ་ཡ་རེད། འདི་འབྲུ་བཏབ་ཡ་རེད། འདི་འབྲུ་བཏབ་ཡ་རེད། ཡ་ཡ་ཡ་ཡ། འདི་དེ་རྟ་ལ་སྐྱེ་ཡ། རྟ་སྒྲོ་རེད། འདི་རྟ་སྒྲོ། རྟ་ལ་སྐྱེ་ཡ་རེད་རྟ་སྒྲོ། འདུག་འདི་ཡོག་རེད། ཙ་རུ་ཀི་རེད་བ། ཙ་རུ་ཀོ་ར། ཙ་རུ་ཀི་རེད་བ། ཨ་ལེ། ཡ་ཡ་ཡ་ཡ། དེ་ཕྱུ་པ་རེད། ཕྱུ་པ། དེ། འདི། ཨོ། དེ་ཕ་ཚོགས་དེ་ཐག་པ། ཕྱུ་པ་ལ་ན་སྤུ་རུག་ལ་གི་རེད་བ། སྤུ་རུག་རེད་བ། ཨོ་ཡ། འདི་ཐག་པ་རེད། ཨོ་ཡ་ད་དེ་གྲ་སྒྲིག་ཞུ་འདུག་ད། དེ་ཕ་ཚོགས་འོག་གི་འདི་འབོག་རེད། འབོག་འདི་ཅོང་ཏེ་རེད། ཏིང་ཡེ་རེད་ལ། འདི་ཆ་ལི་རེད་གོང་ཡེ། ཆ་ལི། འདི་སི་པ་གི་རེད། འདི་བལ་གི་རེད། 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 འདི་སི་པ་གི་རེད་བ། སི་པ་གི། འདི་རལ་གི་ར་མ་གི་རལ་རེད། ར་ག་ཅི་རེད་སི་འདི་ར་ག་ཅི། འདི་ཀོ་ནེ་བ་རེད། ཨ་ལེ། ར་ཀོ་སི་དེ་རེད་གང་ག་བུ་ཤ་ཀ་ནེ་བ་ཀོ་པར་ཀ་ཅུ་ཀོ་ཤ་རེད། སྟོང་ཤ་རེད་རེད་དེ། ལགས་སོ། འདི་དེ་གབ་ཆ་རེད། ཨེ་གབ་ཆ། ཨོ། འདི་ལ་ཅི་ཟེར་མ་ཏྲེན། མ་ཏྲེན་རེད། འདི་མ་ཏྲེན་བསྟན་ཡོག་རེད། སྟ་ཀ། འདི་སྟ་ཀ་ཉ་སག་རེད། འདི་ལ་གསེར་གྱི་ཁྲ་ཡོད་མ་རེད། གསེར་ཚ་དངུལ་ཚ་རེད། ཡོད་རེད། ཡོད་རེད། གསེར་དང་ཁྲ་རེད། གསེར་དང་དངུལ་གྱི་ཁྲ་ཡོད་རེད། ཁོ་ལ་གསེར་ཚ་དངུལ་ཚ་རེད། འདི་དེ་འདི། འདི་ལ་ཅི་ཟེར་རེད། ཡོབ་རེད་ཡོབ། ཨ་མ་འདི་ལ་གསེར་གྱི་ཁྲ་རྒྱག་ཤོག་འདི་གསེར་རེད་ཀྱང་། གསེར་དང་དངུལ་གྱི་རེད། རེད། འདི་ཡོབ་ལ་ཡོབ་ལ་འདི་ལ་ཡོད་རེད་སྨད་ལ། སྨད་ལ། སྨད་ལ་པུ་ར་ཁྲ་ཚ་གསེར་ཚ་དངུལ་ཚ་ཡོད་རེད། སྨད་དེ་ལ་ར། སྨད་དེ་ལ་པུ་ར་གསེར་ཚ་དངུལ་ཚ་ཡོད་རེད། གསེར་ཚ་དངུལ་ཚ་ཡོད་རེད། གསེར་ཚ་དངུལ་ཚ་ཡོད་རེད། ག་འདྲ་ཡག་པོ་ད་ཅ་ལག་རྙིང་པ་ཞུ་ད། ཅ་ལག་རྙིང་པ་ཡིན་པ་རེད། དེང་སང་དུས་ཚོད་ལ་ཁག་པོ་རེད་བ། འོ་རེད། འདི་ད་དེང་སང་དུས་ཚོད་ལ་རག་གི་མ་རེད། ལགས་སོ་ཡ། མཐོང་ཡས་ཡོད་མ་རག་ཡས་ད་ག་ནས་མཐོང་ཡས་ཡོད་མ་རེད་ད། ལགས་སོ་ཐུགས་རྗེ་གནང་ཐུགས་རྗེ་གནང་། རེད་རེད། ཡ་ཡ་ཐུགས་རྗེ་ཆེ་སོ། ཡ་ཚང་མ་ཇུ་ལེ། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་མཉམ་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.